རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དགའ་ལྡན་ཕོ་བྲང་གི་ངོས་ནས་ཉེ་བའི་ཆར་བོད་མི་ཚོ་ལ་ཆེད་དུ་དམིགས་ཏེ་ཊེ་ལི་གྷི་རམ་འམ་བརྡ་འཕྲིན་ཚོགས་པ་ཞིག་བཙུགས་ཏེ། ྋགོང་ས་ྋསྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱི་བརྡ་སྦྱོར་རྣམས་ཁ་ཐུག་བོད་མི་ཚོའི་ཁ་པར་གྱི་ནང་ལ་འབྱོར་ཐུབ་པ་བཟོས་སོང་། རྣམ་པ་ཚོས་ད་ལྟ་ཤར་ཡོད་པའི་འབྲེལ་ཐག་འདི་བཙལ་ཏེ་མནན་པ་ཡིན་ན། ཁྱེད་རང་ཁ་ཐུག་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་ཊེ་ལི་གྷི་རམ་གྱི་ཚོགས་པའི་ནང་དུ་ཞུགས་ཐུབ། ཡང་ཐབས་ལམ་གཞན་ཞིག་ནི་རྒྱལ་བ་རིན་པོ་ཆེའི་མཚན་ཐོག་གི་ངོ་དེབ་དྲ་ཚིགས་ཀྱི་ནང་དུ་གསལ་བསྒྲགས་ཡོད་པ་འདིའི་ནང་གི་འབྲེལ་ཐག་འདི་མནན་པ་ཡིན་ན་ཡང་ཊེ་ལི་གྷི་རམ་ཚོགས་པ་དེའི་ནང་དུ་ཁ་ཐུག་ཞུགས་ཐུབ་ཀྱི་འདུག། དགའ་ལྡན་ཕོ་བྲང་གི་འབྲེལ་ཡོད་མགྲིན་ཚབ་པ་ཞིག་གིས་བརྗོད་ན། ཊེ་ལི་གྷི་རམ་ཚོགས་པ་འདིའི་ནང་དུ་ཚོགས་པ་གཞན་པ་ནང་བཞིན་ཚོགས་མི་ཚོས་སྐད་ཆ་བཤད་པ་དང་ཡི་གེ་སོགས་བསྐུར་མི་ཐུབ་པར། གཙོ་བོ་དེ་དྲ་ཚིགས་སོགས་སུ་ཕེབས་པར་སྟབས་བདེ་མིན་པའི་བོད་མི་ཚོའི་ཁ་པར་གྱི་ནང་ལ་ཁ་ཐུག་གོང་ས་མཆོག་གི་མཛད་འཕྲིན་གྱི་གནས་ཚུལ་གོ་ཐུབ་པ་དམིགས་ཏེ་བཟོས་པ་ཡིན་པ་རེད་འདུག། ཉེ་བའི་ཆར་རྒྱལ་སྤྱིའི་ནང་གི་དཔེ་གསར་གྱོན་ཆས་བཟོ་ཚོང་ཁང་སྐད་གྲགས་ཅན་ཞིག་གིས་གོང་ས་མཆོག་དང་Free Tibet ཞེས་པའི་བརྗོད་གཞིའི་ཐོག་ནས་དཔེ་གསར་གྱོན་ཆས་གསར་བཟོ་བྱས་ཏེ་ཚོང་ར་ལ་བཀྲམ་པའི་རྗེས་སུ། རྒྱ་ནག་དྲ་དམངས་ཀྱིས་བཟོ་ཚོང་ཁང་དེ་ལ་རྒོལ་རྡུང་དྲག་པོ་བྱས་པར་བརྟེན་ནས། ད་ལྟའི་ཆར་དཔེ་གསར་གྱོན་ཆས་དེ་ཚོ་ཕྱིར་བསྡུ་བྱ་དགོས་བྱུང་འདུག། སྲང་ལམ་གྱི་སྒྱུ་རྩལ་འཁྲབ་སྟོན་དང་ལུས་རྩལ་སོགས་ཀྱི་སྐབས་སུ་གྱོན་སྲོལ་ཡོད་པ་ཉི་ཧོང་གི་དཔེ་གསར་གྱོན་ཆས་ཁེ་པི་ཊལ་ཡིས་བོད་རང་དབང་ངམ་Free Tibet ཡི་བརྗོད་བྱ་བྱས་ཏེ། གོང་ས་མཆོག་གི་སྐུ་པར་དང་གྲྭ་ཆས། བོད་རང་དབང་ཞེས་དབྱིན་ཡིག་བྲིས་ཡོད་པའི་གྱོན་ཆས་དང་ཞྭ་མོ་སོགས་ཀྱི་འཆར་སྒོ་གྱོན་ཆས་རྣམས་ཤོམ་པའི་ངོམ་སོ་བྱས་ཏེ་ཚོང་ར་ལ་བཀྲམ་པའི་རྗེས། ཚོགས་པ་འདི་ཡི་ཨིན་སི་ཊ་གྷི་རམ་སྟེང་ལ་རྒྱ་རིགས་དྲ་དམངས་ཀྱིས་ད་ནས་བཟུང་བཟོ་ཚོང་ཁང་འདི་རྒྱ་ནག་གི་ཚོང་ར་ནས་གཏན་འགག་བྱ་དགོས་པ། རྒྱལ་ཁབ་ལ་ཞེན་ཁོག་ཡོད་ན་བཟོ་ཚོང་ཁང་འདི་ཡི་གྱོན་ཆས་ཉོ་མཚམས་འཇོག་དགོས་ཞེས་ཁ་གཡང་བསྒྲགས་ཏེ་རུབ་རྡུང་བྱས་སོང་། མཐར་བཟོ་ཚོང་ཁང་འདི་ཡི་གྱོན་ཆས་དེ་ཚོ་དྲ་ལམ་གྱི་ཚོང་ཁང་ནས་ཕྱིར་བསྡུ་བྱས་པ་དང་། ཤོམ་པའི་འདྲ་པར་དང་བརྙན་པར་རྣམས་ཀྱང་ཕྱིར་བསྡུ་བྱས་སོང་། ཡིན་ན་ཡང་རྒྱ་ནག་དྲ་དམངས་ཀྱིས་བཟོ་ཚོང་ཁང་འདི་ཡིས་རྒྱ་ནག་ལ་དགོངས་སེལ་ཞུ་དགོས་ཞེས་མུ་མཐུད་ནས་རུབ་རྡུང་བྱེད་བཞིན་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནི་འཛམ་གླིང་འདིའི་སྒང་ལ་འཛམ་གླིང་མི་མང་གིས་གོ་ནོར་ཐེབས་ཡོད་སའི་ས་གནས་གལ་ཆེན་པོ་གཅིག་ཆགས་ཡོད་པས། ནུབ་ཕྱོགས་རྒྱལ་ཁབ་ཁག་གིས་བོད་ཀྱི་སྐོར་ལ་གོ་ནོར་ཐེབས་ཡོད་པ་དེ་སེལ་ཐབས་བྱ་རྒྱུའི་ཆེད་དུ། མི་རྒྱུ་གཉིས་ཀྱིས་འགྲོ་གྲོན་གཏོང་རྒྱུ་དང་། བོད་ནང་གི་གསང་བ་ཕྱི་ལ་བསྒྲགས་ཏེ་གནས་ཚུལ་ངོ་མ་གསལ་བསྒྲགས་བྱ་རྒྱུ་ཡིན་པ་བཤད་ཀྱི་འདུག། རྒྱ་ནག་ཤིན་ཧྭ་གསར་ཁང་གིས་བོད་བཅིངས་འགྲོལ་བཏང་ནས་ལོ་ངོ་70འཁོར་བ་དང་བསྟུན། ཕྱི་རྒྱལ་གྱི་ཆེད་མཁས་པ་གཉིས་དམིགས་བསལ་གྱིས་བོད་དུ་ཁྲིད་ཡོང་ནས། བོད་ཀྱི་དགོན་པ་དང་སློབ་གྲྭ། ཚོང་ལས། མི་མང་བཅས་ལ་ཐུག་འཕྲད་ཀྱིས་ལྟ་རྟོག་བྱེད་དུ་བཅུག་སྟེ། ཀླ་ཀློ་དང་དབུལ་ཕོངས་ཀྱི་བོད་དེ་ད་ལྟ་དཔལ་འབྱོར་དང་ཚོང་ལས། སློབ་གསོ། རིག་གཞུང་། ཆོས་ལུགས་སོགས་དར་ཞིང་རྒྱས་པ་ཡིན་པའི་བོད་ངོ་མ་ཞིག་འགྲེལ་བརྗོད་བྱས་ཏེ། ཨ་རིའི་རླུང་འཕྲིན་ཁང་དང་བཙན་བྱོལ་བོད་མི། BBC། CNN། ཨ་མི་རི་ཀའི་གཞུང་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་གཞུང་རྣམས་ཀྱིས་བོད་ཀྱི་གནས་ཚུལ་གྱི་ཐད་ལ་མི་ལོ་བཅུ་ཕྲག་མང་པོ་ལ་རྫུན་མ་དང་འཁྱོག་བརྗོད་བྱས་པ་དེ་ལས། རྒྱལ་སྤྱིའི་ནང་ལ་བོད་ངོ་མ་ཞིག་ངོ་སྤྲོད་བྱས་ཏེ། བོད་ཀྱི་གསང་བ་གཏོར་རྒྱུ་ཡིན་ཚུལ་བཤད་འདུག། Around the world want to see Tibet because they see it as the sort of the most exotic place in the world. How about you, Sean? So for me, I first came to Tibet in 2001. So it's been 20 years that I've been here, and I wanted to see the changes because Tibet was so poor when I came the first time. So I came here because I thought it was a really good opportunity to see what changes have been happening in the last 20 years. རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་གྲྭ་ཚང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་ཀྱི་ན་གཞོན་གསར་བ་ཚོའི་ཆེད་དུ་དྲ་ཐོག་སློབ་གྲྭ་ཞིག་གསར་འཛུགས་གནང་འདུག། སེ་ར་ཇི་.com ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། སེར་བྱེས་དྲ་ཐོག་སློབ་གྲྭའི་སློབ་ཚན་དང་། ཕྱི་རྒྱལ་གྱི་ཕ་མ་ཚོས་རང་གི་བྱིས་པ་ཚོ་ལ་ཇི་ལྟར་སློབ་ཁྲིད་འདིའི་ནང་དུ་ཆ་ཤས་བྱེད་དུ་འཇུག་དགོས་པ། དགེ་རྒན་ཚོས་སློབ་ཁྲིད་ཇི་ལྟར་གནང་གི་ཡོད་པ། ཉི་མ་རེ་ལ་སློབ་ཁྲིད་ཀྱི་འཛིན་རིམ་ག་ཚོད་ཡོད་པ་བཅས། མདོར་ན། སེར་བྱེས་དྲ་ཐོག་སློབ་གྲྭའི་ལས་གཞི་ཚང་མ་ལ་རྒྱུས་ལོན་བྱ་ཐུབ་ཀྱི་འདུག། སེར་བྱེས་དྲ་ཐོག་སློབ་གྲྭ་འདིའི་ནང་དུ་ད་ལྟའི་ཆར་རྒྱལ་ཁབ་ག་ཚོད་ནས་སློབ་མ་ཅི་ཙམ་མཉམ་ཞུགས་བྱེད་བཞིན་པ་ལ་སོགས་པའི་སྐོར་ནས། འབྲེལ་མཐུད་པ་དགེ་པ་བཟང་པོ་ལགས་ལ་དྲ་སྣང་གི་བོད་དུ་ངོ་སྤྲོད་གནང་རོགས་ཞུས་ཡོད། སེ་ར་བྱེས་དྲ་ཐོག་སློབ་གྲྭ་ཨ་ནི་2021གི་སྤྱི་ཟླ་དང་པོ་གི་ཚེས་5ལ་འགོ་བཙུགས་པ་རེད། རེད་བ། ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གིས་གཙོས་པའི་དྲ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད། ཨ་ནི་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་གི་སློབ་ཕྲུག་ཕྲུ་གུ་རྣམ་པ་ཚོ་ཨ་ནི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ང་ཚོ་གི་ད་བོད་པ་ཕྲུ་གུ་ཚོ་ཆགས་བསྡད་ཡོད་རེད། སྐབས་སུ་བབ་པ་ལ་ཨ་ནི་ཕྲུ་གུ་མཉམ་ཞུགས་ཡོད་དང་ཡོད་བཞིན་པ་དེ་ད་450དང་500གི་དེ་བར་དེ་ཆགས་བསྡད་ཡོད། གང་ཡིན་ཟེར་ན་ང་ཚོ་ད་ལྟ་སྐབས་སུ་བབ་པ་ལ་བོད་ཡིག་གཅིག་པོ་མ་ཡིན་པ་གི་ཐོག་ནས་ཨ་ནི་དབྱིན་ཇི་རེད། ཨང་རྩིས་རེད། འདི་ག་ལ་རྒྱ་སྐད་སྡེ་ཚན་རེད། ཚང་མ་འདི་བསྡོམས་ཡོང་དུས་ག་ལ་གང་ལྟར་མ་ལྟར་ལེ་ཚན་བདུན་ཕྲག་གཅིག་ནང་ལོགས་ལ་ང་ཚོ་ལེ་ཚན་120འདྲ་བོ་ཅིག་ཚོགས་དང་ཚོགས་བཞིན་པ་ཆགས་བསྡད་ཡོད་རེད་བ། ད་ལྟ་སྐབས་སུ་བབ་པ་ལ་དགེ་རྒན་23གྱིས་ཨ་ནི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་གྱི་ག་ལ་ད་དྲ་ཐོག་ནས་ལས་ཀ་བྱེད་མཁན་མི་16ཅིག་དེ་ནང་བཞིན་གྱི་ད་ལྟ་ལུང་པ་རེ་རེ་ལ་ང་ཚོ་གི་ས་གནས་ཀྱི་འབྲེལ་མཐུད་པ་རེ་རེ་རེ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། གཟའ་འཁོར་འདིའི་ནང་ལ་བོད་ནང་གི་གཞས་མ་ཅོ་ནེ་སྙིང་མོ་སྐྱིད་ལགས་ལ་རླངས་འཁོར་གྱི་ཆག་སྒོ་བྱུང་སྟེ། གཞས་མ་མོ་རང་གཙོ་བྱས་པ་གི་ནང་མི་དྲུག་ཙམ་རྐྱེན་འདས་སུ་སོང་བ་དེའི་ཐད་ནས། བོད་ཕྱི་ནང་གི་བོད་མི་ཚོས་གཞས་མ་སྙིང་མོ་སྐྱིད་ལ་དྲན་གསོ་དང་མཉམ་དུ། བོད་མི་ཚོས་རླངས་འཁོར་བསྐོར་བའི་སྐབས་སུ་བདེ་འཇགས་ལ་དོ་སྣང་བྱ་དགོས་པ་གི་གླེང་སློང་བྱུང་གི་འདུག། དྲ་སྣང་གི་བོད་ཀྱིས་ཀྱང་དྲན་གསོ་དང་མཉམ་དུ་ཅོ་ནེ་སྙིང་མོ་སྐྱིད་ལགས་ཀྱིས་བཏང་བའི་རེ་བའི་འབོད་སྐུལ་ཞེས་པའི་གཞས་ཤིག་གཟིགས་འབུལ་ཞུ་གི་ཡིན། འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།